བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་ཁ་ལག་བཟོ་སྟངས་བེ་སིག་ཁ་ལག་བཟོ་སྟངས་ངས་ཅིག་ཡོད་རེད་བ། ནམ་རྒྱུན་དུ་རེ་གུ་ལར་ཁ་ལག་བཟོ་ཡས་ཅིག་ཡོད་རེད། འོ་འདི་ག་ལ་ངས་ཏིས་བལྟས་ན་བསམ་སོང་ར། ད་རེས་ང་ཁ་ལག་ག་རེ་བཟོས་ཡིན་ལབ་ན། འབྲས་དང་ར་ཇི་མ་བཟོས་ཡིན། འབྲས། ལོ་ཆུང་བ་མང་ཞིག་འབྲས་ག་འདྲས་བཟོས་ཡོད་མེད་ངས་ཤེས་ཀྱི་མེད། བཟོ་མ་ཤེས་མཁན་དེ་ཚོ་ལ་ཡང་བཟོ་སྟངས་ཅིག་ག་ལ་ཅིག་ངས་བསྟན་ན་བསམ་ཟེར་བ། སྤྱིར་བཏང་ད་དཔེ་ཨི་ཟི་རེད། ཨི་ཟི་རེད་རེད་བ། མང་ཆེ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ནང་ལ་མ་ཤེས་མཁན་མང་པོ་ཡོད་རེད་བ། ག་ཟེར་ན་གསར་པ་མང་པོ་ཡོད་རེད། ལོ་ཆུང་ཆུང་མང་པོ་ཡོད་རེད། དེ་ཚོ་མ་ཤེས་མཁན་མང་པོ་ཡོད་རེད། འདི་ག་ལ་ངས་ཀྱིས་ཁོང་ཚོ་ལ་ཅིག་ཤེས་ཐུབ་ན་བསམ་གི་རེ་བ་འདི་རང་ཡིན། ཨ་ནི་ར་ཇི་མ་བཟོ་སྟངས། ར་ཇི་མ་བཟོ་སྟངས་དཔེ་ཡང་ངས་ཅིག་བསྟན་དགོས་བསམ། ར་ཇི་མ་བཟོ་སྟངས་དཔེ་ལས་སླ་པོ་ཡོད་རེད། དཀའ་ལས་ཡོད་མ་རེད། འདི་ཕྱིན་ངས་འདི་ཡིན་བསྟན་ཡིན། ངས་དང་པོ་དེ་ལ་ཁྱོད་ཚོ་ལ་འབྲས་བཟོ་སྟངས་དེ་ག་ལ་བསྟན་དགོས་རེད་བ། དེ་ཟེར་དུས་ཙམ་པ་ནས། ཨོ། ད་དེ་འབྲས་སྐམ་པོ་སོ་སོ་ག་ཚོད་བླུགས་ན་སོ་སོ་བདེ་བ་རེད། དེ་ང་འབྲས་འདི་རེད། རང་འཇགས་རེད། ག་ཚོད་འབྲས་དེ། ཨ་ནི། འབྲས་མང་པོ་ཞེ་དྲག་བླུགས་མེད། འབྲས་ཀབ་གསུམ་བཟོས་ཡིན། ང་ཚོ་ནང་ལ་ཁ་ཤས་ཁ་ལག་ཟ་གི་མ་རེད། ཁ་ཤས་ཁ་ལག་ཟ་གི་རེད། ཡང་མང་པོ་བཟོས་ན་ཁ་ལག་འཕྲོ་བརླག་འགྲོ་གི་རེད། དེ་ཕྱིར་ངས་ཁ་ལག་ཀབ་གསུམ་མ་བཟོས་མེད། ཀབ་གསུམ་མ་བཟོས་མེད། འབྲས་དེ་འབྲས་དེ་འདྲ་གི་གོ་བོ་ཞེ་དྲག་མི་འདུག་འདི་འབྲས་དེ་ངས་དང་པོ་ཤེས། འབྲས་དེ་ནང་ལ་རྡོ་དང་དེ་འདྲ་དཔེ་རྐང་གཅིག་མི་འདུག་ག་ཨ་ནི་འབྲས་དེ་འདྲ་གི་ག་རེ་ཟེར་བ་རེད། འབྲས་ཀོ་ལི་ཊི་སྡུག་ཅག་མི་འདུག་འདི་འབྲས་གཙང་མ་འདུག་ཞེ་དྲག་འདི་མི་འདུག་འབྲས་ག་དུས་ནས་འབྲས་བཀྲུ་ཡས་དཔེ་གལ་ཆེན་པོ་རེད། བཀྲུ། ཆུ་དེ་ཚོ་མར་བཏོན། འོ་ཡ། འབྲས་ཀབ་གསུམ་འདུག་ཨ། འབྲས་ཀྱི་དེ་ཚེ་ཨེ་འདྲས་རྒྱག་ངས་ག་དུས་ནས་འབྲས་དེ་ཚོད་དཔག་དེ་རང་ཆུ་སྒང་འབྲས་དེ་སྒང་ལ་ཆུ་ག་ག་བཟོས་མེད་ཚེ་ག་དུས་ནས་ཨེ་འདྲས་ཞིག་བཞག་གི་ཡོད་ར། དེ་ཚེ་ཚར་ད། མ་འོ་ནེམ། མ་འོ་ནེམ་ཚར་རྗེས་ལ་འབྲས་ཚོད་དུས་འདི་སེའུ་ཆ་རུ་འདི་སྒང་ལ་པགས་ལ་ཡར་འགྲོ་རེད། ཆ་ཚར། འབྲས་ཚར་སོང་ཨ། ད་ར་ཇི་མ་བཟོས་རེད། ར་ཇི་མ་ག་འདྲས་བཟོས་འདུག་གཟིགས་ཨ། ལས་སླ་པོ་ཡོད་རེད། དཀའ་ལས་ཁག་པོ་ཅི་ཡང་ཡོད་མ་རེད། ལས་ཀ་ལས་ཡ་དེ་དབྱིངས་ཡོད་ན་ལམ་སང་ཚར་གི་རེད། ད་འདྲས། ད་ར་ཇི་མ་དང་པོ་ངེད་ཀྱིས་ཇོ་ཁའི་བཙོས་ནས་བཞག་པ་རེད། དེ་ཀུ་ཀར་ནང་ལ་སྐད་ཤུགས་སྐད་རྒྱབ་ཀྱི་རེད་བ། སྐད་དྲུག་བདུན་རྒྱབ་བཅུག་འདི་ཚོས་ཚར་བཞག་རེད་བ། འདི་ནས་ད་ཧྥ་རའི་བྱེད་གཅིག་པོ་རེད། ལས་སླ་པོ་དཔེ་རེད། ད་ར་ཇི་མ་བཟོས་རེ་ཌི་ཡིན། ར་ཇི་མ་བཟོས་ལ་ཁ་ལག་མང་པོ་གང་ཡང་ཡོད་མ་རེད། སྣ་ཁ་མང་པོ་ཡོད་མ་རེད། བཙོང་ཡོད་རེད། ཊོ་མ་ཊོ་ཡོད་རེད། སྒོག་པ་བསྡུར་རྒྱུ་ཡོད་རེད། ཨ་ནི་སྣུམ། ད་སྣུམ་རེ་ཌི་རེད་ར། སྣུམ་རེ་ཌི། སྣུམ་ཚ་བོ་ཆགས་དགོས་རེད། སྣུམ་དང་པོ་ག་དུས་ནས་སྣུམ་ཚ་བོ་བྱས་དཔེ་གལ་ཆེན་པོ་རེད། སྣུམ་ཚ་བོ་ཆགས། ཨ་ནི་དེ་རྗེས་ལ་ངེད་ཀྱིས་སྣུམ་འདི་སྒང་ལ་བཙོང་བླུགས། ད་ད་རེས་ངས་ག་ཟེར་ན་མ་ས་ལ་དེ་ཚོ་བླུགས་རེད། མ་ས་ལ་དེ་ཚོ་བླུགས། ག་ཟེར་ན་ཁ་ལག་ར་ཇི་མ་ཁོ་རང་ཡང་ས་ད་རོ་བ་འདི་མཉམ་དུ་ལ་ཡང་ཕི་ལེ་ཝར་ཏིས་དགོས་ཡོད་དུས་མ་ས་ལ་ཚ་ར་ཚོ་ད་ཁ་ཚིག་འདི་འབྲས་དང་སྒོ་ང་ཡོད་དུས་ཞེ་དྲག་འདི་གས་མེད་ན་འགྲིག་གི་རེད། ཚ་འདི་གི་བྲོ་བ་སླེབས་འགྲོ་ར། ད་ངེད་ཀྱིས། བཙོང་། ལོ། གྲང་མོ་ད་ད་ད། ཁ་ལག་མ་བཟོས་ཉམས་དོན་ཚང་མ་རེ་རེ་བཞིན་བཞག་དགོས་རེད། ང་ལ་ཡང་མ་ས་ལ་མང་པོ་ཞེ་དྲག་ཡོད་མ་རེད། ངས་མ་ས་ལ་ཁ་ཤས་ཁ་ཤས་མ་ཤེས་ཡོད་མ་རེད། ད་ཧལ་དི་དང་མ་ས་ལ་བླུགས་རེད། དེ་འདི་རེད་མིན་ད། འདི་བཟོ་དུས་ཙམ་པ་ནི་ད་ལྟ་འདི་ངེད་ཀྱིས་ག་རེ་བཟོ་བ་ལ། ད་ལྟ་ངེད་ཀྱིས་ག་རེ་བཟོ་བ་རེད། འདི་བཟོ་བ་རེད། ད་ག་ལ་བ་རེད། ད་ལི་གི་ཁོ་རང་ཅིག་ཀ་རི་ཅིག་འདུག་ཀ་རི་འདི་བཟོ་བ་རེད། ད་འདི་ད་ལྟ་ཀ་རི་བཟོས། ཀ་རི་བཟོས་ཚར་ན་ཀ་རི་འདི་ལོགས་ཀ་བཏོན། ཨ་ནི་རྗེས་ལ་ར་ཇི་མ་ག་བླུགས་རོགས། ཨ་ནི་ཀ་རི་འདི་ཁོ་ཁ་ལག་འདི་གི་མདོག་ཐོན་ཡོང་དགོས་རེད་ར། འོ་འདི་ཡིན། ད་ངས་ད་ལྟ་དེ་བཙོང་དེ་ཧྥ་རའི་བྱས་ཡིན་པ། བཙོང་དེ་ཧྥ་རའི་བྱས་རོ། ཡིན་ན་ངས་བི་ཌིའོ་ནང་མང་པོ་བླུགས་མེད། གང་ཟེར་ན་བཙོང་ཏིས་ཧྥ་རའི་བྱེད་བཅུག་རོ་ཁོ། ཏིས་ཅིག་ཧྥ་རའི་བྱེད་བཅུག་ན་ཡག་ག་ཡོད་རེད། དེ་བྱས་ན་ཡང་བི་ཌིའོ་ནང་བླུགས་ན་བི་ཌིའོ་ཡང་ཡུན་རིང་པོ་ཆགས་འགྲོ་གི་འདུག་དེ་བྱས་ངས་བླུགས་མེད། ད་ངས་འདི་བཙོང་ཧྥ་རའི་ཨོ་ཚར་སོང་། ཚར་བ་དང་ད་ངས་འདི་བླུགས་རེད། སྒོག་པ་བརྡུང་རྒྱུ་རེད་འདི། སྒོག་པ། སྒོག་པ་དང་ཨ་ད་རག་དེ་བརྡུང་རྒྱུ་རེད། དེ་ཚར་སོང་། ད་དེ་ས་དེ། ད་ཧལ་དི། ཧལ་དི། ད་དེ་མ་ས་ལ་དེ་ཚོ་རེད། ཧལ་དི་དང་མ་ས་ལ། མ་ས་ལ་ད་ཁྱོད་རང་མིཊ་མ་ས་ལ་བླུག་ག་རེ་ག་རེ་མ་ས་ལ་བླུག་ན་འགྲིག་གོ། ད་ས་དེ། ད་དེ་བླུག་དེ་མ་ས་ལ་བླུག་ཚར་དུས་ཙམ་པ་ནི་མེ་དེ་ཆུང་བཏང་བ་རེད། ཡང་ཁོ་ཤུགས་ཆེན་པོ་བྱས་ན་ཁོ་དེ་ཚིག་གི་རེད། མ་ས་ལ་དེ། ད་མ་ས་ལ་ཚར་སོང་ན་ཊོ་མ་ཊོ་དེ་བླུག་ད་དེ་ད་ངས་ཀྱི་དེ་ཙོང་ཕ་རའི་བྱེད། ཊོ་མ་ཊོ་ཕ་རའི་བྱེད། ངས་དེ་ན་ཅིས་ཏིས་བླུགས་ཡིན་པ། ཅིས་ཏིས་བླུགས་ན་ཕ་ལེ་ཝར་ཆགས་ཡ་དེ་དང་། དེ་ཅིས་དེ་ཡག་པོ་རེད། ཅིས་དེ་ག་ལབ་ན་ཅིས་དེ་རེད། དེ་བ་ཕྱུགས་ཅིས་དེ་ཀོ་སི་ཀོ་ལ་རག་ཡོད་དེ། དེ་བག་ལེབ་དང་དེ་འདྲ་མཉམ་དུ་ཟ་ན་ཞིམ་པོ་རེད་ཅིས་དེ། ག་རེ་ཟེར་ན། ད་དེ་ད་ཀ་རི་ཆགས་ཀྱི་འདུག་བ། ད་ངས་ད་ལྟ་འདི་ཏིས། ད་འདི་ཚར་རེད། ངས་འདི་ཚར་ནས་ག་ཅིག་ལ་ངས་མེ་སེ་ཏིས་དེ་བཞག་གི་རེད། འདི་ཏིས་གྲང་མོ་ཆགས་བཅུག་འདི་བྱས་ལ་ངས་ག་ཅིག་ལ་ན། ད་ངས་ཀྱི་མིག་སར་ནང་འཐག་གི་རེད་འདི། མིག་སར་ནང་འཐག་གི་རེད། མིག་སར་ནང་འཐག་ཨ་ནི་ད་ལྟ་འདི་ཀ་རི་འདི་པུ་ར་དང་ད་བཟོས་རེད། གང་ཟེར་ན། ད་ལྟ་འདི་ཀ་རི་འདི་འདི་འདྲས་བྱས་ནས་བཞག་ན། ཊོ་མ་ཊོ་དེ་ཚོ་པུ་ར་རྡོག་རྡོག་རེད་བ། དེ་ཚོ་སྤུ་གུ་འདུག་ཞེ་དྲག་དགའ་གི་མ་རེད། དེ་བྱས་ནས་ངས་འདི་པུ་ར་ཕ་ལེ་ཝར་བཟོས་ཀ་རི་འདྲ་བཟོས་ར། ཨ་ནི་སྤུ་གུ་དེ་ཞིབ་ཞིབ་ཚར་སོང་ན་ཁོ་ཚོ་གི་ཊོ་མ་ཊོ་གང་དུ་དབྱེ་བ་ཕྱེ་ཐུབ་མི་འདུག་ཨ་ནི་ཚང་མ་ཟ་འགྲོ་གི་རེད། འོ་འདི་འདྲས་ཡིན། ཨ་ནི་ངས་ད་ལྟ་འདི་བྱས་ལ་བཟོས་ནས་བསྟན་གོ། ད་དེ་ཚར་ཚར་སོང་བ། ད་ངས་འདི་ག་ཅིག་རེད། ད་ལྟ་དེ་ཙོང་ཊོ་མ་ཊོ་པུ་ར་ཆེན་པོ་འདུག་བ། ཡག་པོ་མི་འདུག་བ། དེ་ནི་སྤུ་གུ་ཟ་གི་མ་རེད་བ། ཞིམ་པོ་མི་འདུག་བསམ་ནས་ཨ་ནི་འདུག་སེ་མར་བླུགས་པ་རེད། དེ་ན་བླུགས། དེ་འདུག་སོ། ཁ་དེ་ཡིན་གཅིག་མིན་གཅིག་ཡག་པོ་རྒྱག་དགོས་རེད། ད་ཁ་ཡག་པོ་མ་རྒྱག་ན་ལིག་བྱེད་ན་ཡག་པོ་ཡོད་མ་རེད། ད་དེ་ངེད་ཀྱི་ར་ཇི་མ་དེ་དེ་ལ་སྟོན། ར་ཇི་མ་དེ་བཏོན་སོང་། མེ་དེ་ཡར་བཏང་། ད་བྱང་ཨ་རི་གི་སྤྱི་འཐུས་དེ་སྐལ་བཟང་ཕུན་ཚོགས་ལགས་ཅིག་ལའིབ་བལྟས་ཏེ་མཉམ་དུ་ལ་ཁོ་རང་གི་བཀའ་མོལ་ག་རེ་གསུང་གི་འདུག་དེ་བཞིན་ང་ཚོ་ཡིན་ན་པའི་སྤྱི་འཐུས་ཅིག་ཡར་བསྐོས་འོག་ལ་སྤྱི་འཐུས་དེ་གི་བཀའ་མོལ་གསུང་སྟངས་ག་འདྲས་རེད་འདུག་འཆར་གཞི་ག་རེ་རེད་འདུག་མ་འོངས་པ་གི་ཁོ་རང་གི་སློབ་སྦྱོང་བྱེད་ས་རེད་མ་རེད། སྤྱི་ཚོགས་ལ་ཡར་རྒྱས་བཏང་ཐུབ་ས་རེད་མ་རེད། ཁོ་རང་གི་ཡང་གཅིག་གི་སྔོན་ལ་ཁོ་རང་གི་ སྤྱི་འཐུས་མ་ཕྱིན་སྔོན་ནས་ཡ་ཁོ་རང་གི་ལོ་རྒྱུས་འདི་ཚོ་ཉན། འདི་ཚོ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་འདི་ངས་ད་ག་ཟེར་ཡ་ངས་འདི་ད་ལྟ་ཁོ་རང་ལའིབ་འགྲོ་བསྡད་དུས་ཞོར་དུ་ངས་འདི་བསྟན་ཡིན། ད་ངས་ད་ལྟ་གཙོ་བོ་མེན་འདི་ག་རེ་རེད་ད་ཁ་ལག་བཟོས་རེད་ད། ད་ང་རང་ད་ལྟ་འདི་ར་ཇ་མ། ད་ར་ཇ་མ་ད་ཅི་ངས་ཀྱི་འདི། ར་ཇ་མ་འདི་ད་ཅི་བཙོས་ཚར་རྒྱུ་འདི་ངས་ཆུ་ནང་བླུགས། ད་ཆུ་འདི་ཡར་ཁོལ་བཅུག་ད། ད་ཆུ་ཁོལ་ཚར་དུས་ད་ད་ཅི་ངས་ཀྱི་ཕི་ལེ་ཝར་མ་ས་ལ་འདི་ད་མེན་འདི་འདི་རེད། ད་ད་ཅི་ངས་འདི་མེ་ཤིན་ལ་བརྡར་སོང་ཨ། མེ་ཤིན་ལ་བརྡར་སོང་ཨ། ད་མེ་ཤིན་བརྡར་རྒྱུ་འདི་རེད། ད་ད་ལྟ་དེ་བླུགས་རོགས། འདི། ག་དུས་ནས་འདི་བླུགས་དུས་ཙམ་པ་ནས་ཁོ་ལ་རྒྱུན་བཏང་ཡ་ཡོད་མ་རེད་ད། ག་དུས་ཀྱི་སེབ་ག་ཚོད་བྱེད་ཐུབ་ན་བྱེད་བཟོ་ཐུབ་པ་བྱེད་དགོས་རེད། ཁོ་ལ་མ་ན་དཔེ་སྡིག་པ་ཆེན་པོ་རེད། མ་ན་དཔེ་མོ་ཁ་ཤས་ལ་ཟ་རྒྱུ་མེད་རེད། ད་ང་ཚོ་ད་ལྟ་ཌིས་ཀ་ཝ་རི་དང་མ་ན་དེ་ཕེ་སི་བུག་འདི་དང་མང་པོ་ལྟ་ཡ་དང་ཡུ་ཊུབ་འདི་དང་ལ་འདི་ཚོ་བལྟས། དེ་ཚོ་ལ་བལྟས་ནས་དངོས་གནས་ཁོ་རང་ཁ་ལག་ཁ་ཤས་ལ་དངོས་གནས་ཁོ་རང་ཡག་པོ་ཅིག་ཟ་རྒྱུ་ཡོད་མ་རེད། དེ་ཅིག་ང་ཚོ་གི་ཁ་ལག་ག་དུས་ནས་འཕྲོ་བརླག་བཏང་ཡ་ཡོད་མ་རེད། འདི་ཚོ་པུ་ར་ཡག་པོ་ཞིག་བེད་སྤྱོད་བཏང་། འཕྲོ་བརླག་ཅི་ཡང་མ་འགྲོ་བའི་ཐོག་ནས་བཟོ་དགོས་རེད། ག་རེ་ནས། དེ་ད་གཟིགས་དང་ཚང་མ་གཙང་མ་འདུག་ད་བཀྲུས་ན་གལ་ཡོད་མ་རེད། ཁ་ལག་འཕྲོ་བརླག་མེད་པ། ད་འདི་རེད། ད་ངེད་ཀྱི་ཕི་ལེ་ཝར་བླུགས་ཚར་ཏེ། ད་ད་ཅིག་གི་ར་ཇ་མ་གི་ད་བྲོ་བ་འདྲ་ཅིག་ད་ཚང་མ་འཛུལ་ཚར་ད། ལས་སླ་པོ་དཔེ་རེད། བཟོ་ཡ་དཀའ་ལས་གལ་ཡོད་མ་རེད། བཟོ་སྟངས་ལས་སླ་པོ་དཔེ་ཡོད་རེད་ར་ཇ་མ་གི་ཁ་ལག་ཚར་ཚར། ད་ཕའི་ནལ་ག་རེ་ལབ་ན། ད་ཚྭ་དེ་བླུགས་ཡ་རེད་མེན། ད་དེ་རེད། ད་ཁ་ལག་བྲོ་བ་འདྲ་ཅིག་ད་ཚ་ཚ་ད། ད་ཟ་ན་ཡོད་རེད། ཞིམ་པོ་ཡོད་རེད། འོ་མ་ནི་པད་མ། ད་ཚར་རེད། ད་ར་ཇ་མ་གི་ཁ་ལག་ཞལ་ལག་ད་གྲ་སྒྲིག་རེད་ཚར་སོང་། འབྲས་ད་ཅི་ངས་བཙོས་བཞག་རྒྱུ་དེ་འབྲས་དེ་ངས་གཅིག་བསྟན་གོ། ད་ཅི་ཆུ་དང་ག་ལེ་ཡོད་མེད་འདྲེས་ཡོད་མེད་དེ། ཨ་ཚ་དེ་སོང་། དེ། ད་འབྲས་ཚང་མ་ཆགས་ད། ད་དེ་འབྲས་དེ་ད་ངས་ཁ་ཚ་བསྟན་རྒྱུ་འབྲས་དེ་རེད། ད་དེ་བཱ་སི་མ་ཏི་མ་རེད། ད་བཱ་སི་མ་ཏི་ནང་བཞིན་དཔེ་ཞིག་ཡག་པོ་རེད། འབྲས་ཧ་ལས་པའི་ཡག་པོ། ད་དེ་ཡིན། ཨ་ནི་ལྷན་རྒྱས་ཚོ་ལ་ཞལ་ལག་བཟོས་དང་ད་ཡ་ད་ངེད་ཀྱིས་ག་འདྲས་བཟོས་མེད་ཁྱེད་རང་ལས་སླ་པོ་དཔེ་ཡོད་རེད། ཨ་ནི་བཟོ་མ་ཤེས་མཁན་དེ་ཚོ་རེད། ད་མང་ཆེ་བཟོ་ཤེས་མཁན་དེ་ཚོ་ངས་ཞུ་དགོས་ཡ་ཁོ་རང་ཡོད་མ་རེད། ཁོ་རང་ཚོ་ཁྲག་གྲང་རེད་བ། ད་ང་རང་ཡག་པོ་ཡོད་མ་རེད་དེ། ང་རང་ཡག་པོ་མེད་ན་དཔེ་ཡ་ང་རང་གི་ང་དང་ང་འདྲ་བོ་གི་མི་ཤེས་མཁན་དེ་ཚོ་ལ་ཡ་གཅིག་ངེད་ཀྱིས་ཐུགས་ཕན་གསོས་ན་བསམ་ནས་ངས་དེ་འདྲས་ཅིག་བཟོས་ཡིན། རྐང་བཙུགས་ནས་བཟོས་ཡིན། དེ་ཡང་ངེད་ཀྱི་ཁ་ལག་ཐོག་ནས་ང་ལ་ཕེ་སི་བུག་དང་ག་རེ་ཟེར་བ་རེད། ཡུ་ཊུབ་ཀྱི་དེ་སབ་སི་ཀ་རའི་བར་རང་ལུགས་ཚང་ནམ་ཡང་བཟོ་གི་མེད། དེ་དངོས་གནས་གཅིག་ལ་ཕན་ན་བསམ་ནས་བཟོ་གི་ཡོད། ག་དུས་ནས་བསམ་བློ་ཀུན་སློང་འདི་རང་ཡིན་མ་གཏོགས་གཅིག་གི་གཞན་གལ་མེད། ཚོང་རྒྱག་མཁན་མི་མ་རེད་ང་། དེ་བྱས་ནས་ངེད་ཀྱིས་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་དེ་འབྲས་དང་ར་ཇ་མ་བཟོ་ཡ་དེ་ལས་སླ་པོ་ཡོད་རེད། བཟོ་སྟངས་བསྟན་ཡིན། རྗེས་མ་མ་འོངས་པ་སོ་སོ་བཟོ་ཐུབ་པའི་རེ་བ་ཡོད། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་སི་པེ་ཤལ། ངའི་སབ་སི་ཀ་རའི་བར་ཚང་མ་ལ་ངའི་སི་པེ་ཤལ་ཡོད་རེད། ད་བཀྲ་ཤིས་བདེ་ལེགས་ཡོད་པར། ད་འདི་ངའི་always with me། ངེད་ཀྱི་སཔོར་ཊར། ང་གི་སཔོར་ཊར་དངོས་གནས་དེ་ཡིན་བསམ་གྱི་ཡོད། ད་སབ་སི་ཀ་རའི་བར་ཚང་མ་ལ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཏན་ཏན་ཁྱེད་རང་ཚོ་འབྲས་བུ་བཟང་པོ་ཞིག་ཐོབ་ཀྱི་རེད། གྷ་རན་ཊི་ཡོད།